ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་བདུན་ཕྲག་འགའ་ཤས་ཕྱིན་པའི་རྗེས་སུ་སུའེ་ཏེན་དང་ཧྥིན་ལན་རྒྱལ་ཁབ་གཉིས་པོ་ཡིས་མཉམ་འབྲེལ་གྱི་ཐོག་ནས་ནུབ་ཆིངས་དམག་དོན་སྒྲིག་འཛུགས་ཁོངས་སུ་ཞུགས་རྒྱུར་ཡར་ཞུ་བྱས་ཡོད་པ་རེད། ཟླ་བ་འདིའི་ཟླ་འགོ་ཙམ་ལ་ཧྥིན་ལན་རྒྱལ་ཁབ་དེ་བཞིན་དངོས་སུ་ནུབ་ཆིངས་སྒྲིག་འཛུགས་ཀྱི་ཚོགས་ཞུགས་རྒྱལ་ཁབ་ཆགས་ཐུབ་ཡོད་ཀྱང་། ད་ལྟ་བར་དུ་སུའེ་ཏེན་རྒྱལ་ཁབ་ཀྱི་ཡར་ཞུ་དེ་ལ་ནུབ་ཆིངས་སྒྲིག་འཛུགས་ཀྱི་ཚོགས་ཞུགས་རྒྱལ་ཁབ་ཐུར་ཁེ་དང་ཧང་ག་རི་གཉིས་ཀྱིས་ཆོག་མཆན་སྤྲད་མེད་པ་རེད། དེ་སྔ་སུའེ་ཏེན་གྱིས་དྲག་སྤྱོད་རིང་ལུགས་པ་ཚོ་ལ་རོགས་སྐྱོར་བྱས་སོང་ཞེས་ཐུར་ཁེའི་ཕྱོགས་ནས་སྐྱོན་བརྗོད་བྱས་ཡོད་ཀྱང་སུའེ་ཏེན་གྱིས་དེ་ལ་ངོས་ལེན་བྱས་མེད་པ་རེད། སུའེ་ཏེན་གྱིས་ནུབ་ཆིངས་སྒྲིག་འཛུགས་ཁོངས་སུ་ཞུགས་རྒྱུར་ཡར་ཞུ་བྱས་པ་ནས་བཟུང་སྟེ་སུའེ་ཏེན་ནང་གི་ཁུར་ཏི་ཤི་ཚོགས་པས་རྔམ་སྟོན་ཁྲོམ་སྐོར་སྤེལ་ཏེ། ཐུར་ཁེའི་དྲག་སྤྱོད་གཞུང་དེ་དང་གྲོས་ཆོད་ག་རེ་བཞག་པ་ཡིན་ན་ཡང་དེ་ལ་ཁོ་ཚོས་ངོ་རྒོལ་ཡོད་པའི་རྣམ་འགྱུར་བསྟན་ཡོད་པ་རེད། ཡིན་ནའི་སུའེ་ཏེན་རྒྱལ་ཁབ་སྲིད་བློན་གྱིས་ཟླ་བ་རྗེས་མའི་ཐུར་ཁེ་ཡི་འོས་བསྡུ་ཆེན་མོའི་དུས་སྐབས་དེ་ནི་ཁོ་ཚོ་ལ་མཚོན་ན་རྒྱབ་སྐྱོར་ཡོང་ཐབས་ཐད་ནས་གོ་སྐབས་ཤིག་ལ་མཐོང་གི་ཡོད་པ་བརྗོད་འདུག། ང་ཚོ་ཡིས་ད་ལྟ་ཐུར་ཁེའི་འོས་བསྡུ་ལ་སྒུག་བསྡད་ཡོད། རྒྱལ་ཁབ་ནང་ཁུལ་གྱི་ཆབ་སྲིད་ཀྱིས་ང་ཚོ་ལ་རྒྱབ་སྐྱོར་རག་མ་རག་ཐད་ནས་ནུས་པ་དང་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་པ་ཚང་མས་མཁྱེན་གསལ་རེད། དེ་ཡང་ང་ཚོས་བསམ་ཤེས་བྱེད་ཐུབ་ཀྱི་འདུག། དེང་སང་འཛམ་གླིང་ཐོག་གི་རྒྱལ་ཁབ་མང་ཆེ་བ་དེ་འདྲ་རེད། ཐུར་ཁེ་ཡི་རྒྱབ་སྐྱོར་ཐོབ་ཐབས་སུ་སུའེ་ཏེན་རྒྱལ་ཁབ་ཀྱིས་འཇིགས་སྐུལ་རིང་ལུགས་ལ་ངོ་རྒོལ་བྱེད་པའི་ཁྲིམས་ལུགས་གསར་པ་ཞིག་འདོན་འཆར་ཡོད་པ་དང་། ཐུར་ཁེའི་ཕྱོགས་ནས་དེ་ལ་ལན་འདེབས་ནན་མོ་བྱས་འདུག། Elbette bazı adımlar attı ama bunlar yeter. ཁོ་ཚོ་ཡིས་ཐབས་ཤེས་འགའ་ཤས་འཐེན་ཡོད་རེད་དེ། དེ་ད་དུང་འདང་གི་མི་འདུག་བསམ་གྱི་འདུག། མ་འོངས་པར་ད་དུང་ལས་ཀ་མང་ཙམ་བྱེད་ཐུབ་པའི་རེ་བ་རྒྱག་གི་ཡོད། Olduğunu kendisiyle. ནུབ་ཆིངས་སྒྲིག་འཛུགས་ཀྱི་ངོས་ནས་སུའེ་ཏེན་དེ་བཞིན་ནུབ་ཆིངས་སྒྲིག་འཛུགས་ཁོངས་སུ་ཞུགས་རྒྱུ་དེ་ལ་ད་ལོའི་སྤྱི་ཟླ་7པའི་ནང་གི་ལོ་འཁོར་ཚོགས་འདུ་མ་ཚོགས་སྔོན་ཙམ་ལ་ཆོག་མཆན་ཐོབ་ཐུབ་རྒྱུ་ཡི་རེ་བ་རྒྱག་གི་ཡོད་པ་རེད། It will depend more on whether གཙོ་བོ་དེ་ཐུར་ཁེའི་འོས་བསྡུའི་རྗེས་ལ་སུ་ལ་རྒྱལ་ཁ་ཐོབ་ཐུབ་མིན་དེ་ལ་ལྟ་དགོས་ཀྱི་རེད། ཐུར་ཁེའི་གཞུང་འཛིན་གྱིས་ཁོ་རང་ཚོའི་ནང་ཁུལ་དང་ཡང་ན་མང་ཚོགས་རྣམས་ལ་ཁོ་ཚོས་སུའེ་ཏེན་ནང་གི་རེ་འདུན་འགའ་ཤས་ཤིག་སྐོང་ཐུབ་ཡོད་པའི་གནས་ཚུལ་དེ་དག་འགྲེལ་བཤད་གསལ་པོ་བྱེད་ཀྱི་ཡོད་མེད་ལ་རག་ལས་ཀྱི་རེད། Implementation of that very law. ཁོ་སི་ཁོང་གིས་བརྗོད་ན། ཐུར་ཁེའི་འོས་བསྡུའི་ནང་དུ་རྒྱལ་ཁབ་ནང་ཁུལ་གྱི་གནད་དོན་དེ་ཕྱི་འབྲེལ་སྲིད་ཇུས་ལས་གལ་ཆེན་པོ་ཆགས་རྒྱུ་ཡིན་པས། དེ་སུའེ་ཏེན་དེ་ནུབ་ཆིངས་སྒྲིག་འཛུགས་ཁོངས་སུ་ཞུགས་རྒྱུར་ཕན་ཐོགས་ཡོད་པ་ཞིག་རེད་ཅེས་བརྗོད་འདུག། Especially now in the aftermath of the earthquakes and the economic circumstances in Turkey. ལྷག་པར་དུ་དེ་རིང་ཁ་སང་ཐུར་ཁེའི་ནང་དུ་ས་ཡོམ་བྱུང་ཡོད་པ་དང་དཔལ་འབྱོར་གྱི་གནས་སྟངས་ཇེ་སྡུག་འགྲོ་བཞིན་པའི་རྐྱེན་ལས། རྒྱལ་ཁབ་ནང་ཁུལ་གྱི་གནས་སྟངས་ཛ་དྲག་ཆེན་པོ་ཆགས་ཡོད་ཙང་། སུའེ་ཏེན་སྐོར་ལ་དོ་སྣང་དེ་ཡང་རང་བཞིན་གྱིས་ཉུང་དུ་འགྲོ་གི་རེད། དེ་བས་ཐུར་ཁེའི་སྲིད་དོན་ཚོགས་པའི་དགོས་མཁོ་ལ་དམིགས་ནས་བཤད་ན། ཕྱི་འབྲེལ་སྐོར་གྱི་ཆབ་སྲིད་ཀྱི་གནོན་ཤུགས་ཇེ་ཆུང་འགྲོ་དུས། དེས་སུའེ་ཏེན་ལ་རྒྱབ་སྐྱོར་ཡོང་ཐབས་ཐད་ནས་ཕན་ཐོགས་ཡོད་ཀྱི་རེད་བསམ་གྱི་འདུག། Facilitate a solution post election. ཐུར་ཁེའི་ནང་གི་ཁ་གཏད་ཕྱོགས་ཁག་གིས་སྲིད་འཛིན་འོས་མི་ཁར་མོ་ལ་རྒྱབ་སྐྱོར་བྱས་ཏེ། ད་ལྟ་སྲིད་འཛིན་ལས་ཐོག་ཨར་དོ་གན་མགོ་རྟིང་སློག་ཐབས་བྱེད་བཞིན་པ་དང་། གལ་སྲིད་ཁ་གཏད་ཕྱོགས་ཁག་ལ་འོས་བསྡུའི་རྒྱལ་ཁ་ཐོབ་པ་ཡིན་ན། སུའེ་ཏེན་ལ་ཕན་ཐོགས་འབྱུང་སྲིད་པ་རེད་འདུག། They've made it ཁ་གཏད་ཕྱོགས་ཁག་གིས་ནུབ་ཆིངས་སྒྲིག་འཛུགས་དང་ནུབ་ཕྱོགས་ཀྱི་བདེ་འཇགས་སྒྲོམ་གཞིའི་ནང་དུ་ཐུར་ཁེ་ཡི་གོ་གནས་གལ་ཆེན་བཟུང་ཡོད་པར་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ་གསལ་པོ་རེད། དེ་དང་དུས་མཚུངས་སུ་སུའེ་ཏེན་གྱིས་ཧང་ག་རི་རྒྱལ་ཁབ་ལ་དམངས་གཙོའི་ཚད་གཞིའི་སྒོ་ནས་སྐྱོན་བརྗོད་བྱས་ཡོད་པས། ཧང་ག་རིའི་འཐུས་མི་ཚོས་ཀྱང་སུའེ་ཏེན་དེ་ནུབ་ཆིངས་སྒྲིག་འཛུགས་ཁོངས་སུ་ཞུགས་རྒྱུར་འགོག་ཐབས་བྱེད་བཞིན་པ་རེད། དབྱེ་ཞིབ་པ་ཚོས་གལ་སྲིད་ཐུར་ཁེ་ཡིས་སུའེ་ཏེན་ལ་ཆོག་མཆན་སྤྲད་སོང་ན། དེས་ཧང་ག་རི་རྒྱལ་ཁབ་ལ་དེ་མཚུངས་ཀྱི་གནོན་ཤུགས་སྤྲད་ནས་དེ་ལ་རྒྱབ་སྐྱོར་བྱེད་དགོས་འཁེལ་གྱི་རེད་ཅེས་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།